10ཐམ་པ་ལོར་ཞིང་ཆེན་རིམ་པའི་ཚོགས་ཆེན་ཐོབ་པ་བརྒྱུད་ནས་ཤ་བོ་འགག་ཆུ་གློག་ས་ཚིགས་ཀྱི་ཉེ་འགྲམ་ནས་གསར་དུ་བཙུགས་ཤིང་། དམིགས་ཡུལ་གཙོ་བོ་དཀའ་ཁག་ཅན་གྱི་སློབ་གྲྭ་དེ་གངས་ལྗོངས་མུན་སེལ་སྣང་ཆེན་སློབ་གླིང་གི་མ་དངུལ་གཏན་ཆགས་ཡོང་བ་དང་། དབུལ་སྐྱོར་སློབ་མའི་ཚོར་ཅི་ནུས་ཀྱི་མཐུན་རྐྱེན་སྦྱོར་ཆེད་ཡིན་ལ། བཟོ་གྲྭ་འདིས་དུས་རབས་ཀྱི་དགོས་མཁོ་དང་བསྟུན་ཏེ་རང་རིགས་ཀྱི་འཚོ་བའི་གོམས་སྲོལ་དང་མཐུན་ཞིང་། ཐུན་མིན་བོད་ཀྱི་རྟགས་མཚོན་མངོན་པར་གསལ་བ། བཟོ་སྟོད་ཁྱད་པར་དུ་འཕགས་པའི་བོད་ལྭ་དང་རྒྱན་རིགས་སྣ་ཚོགས་རང་རང་གི་འདོད་མོས་ལྟར་བཟོ་དང་བཟོ་བཞིན་ཡོད། སྔ་གཞུག་ཏུ་ཞིང་ཆེན་ཕྱི་ནང་གི་བོད་རིགས་མང་ཚོགས་ཀྱིས་བཟོ་གྲྭ་འདིའི་སྔར་མེད་ཀྱི་གྱོན་ཆས་དང་རྒྱན་རིགས་སྣ་ཚོགས་ལ་དགའ་བསུ་ཆེན་པོ་བྱས་པ་མ་ཟད། སླད་མར་ཡང་བཟོ་གྲྭ་འདིའི་གྱོན་ཆས་གསར་བ་ལ་རེ་ལྟོས་ཀྱི་མིག་ཟུང་ཅེར་ནས་ཡོད་པས། ང་ཚོ་ག་ཡ་མཐུན་གཉེར་ཁང་གི་རྒྱ་ཆེའི་རེ་འདུན་མཁན་དག་གི་འདོད་བློ་སྐོང་ཕྱིར། ག་ཡ་བཟོ་གྲྭའི་རྣམ་པ་ཆེས་ཆེར་རྒྱ་བསྐྱེད་དེ། ལྷ་ས་དང་སི་ཁྲོན། ཀན་སུའུ། ཡུན་ནན་ཞིང་ཆེན་གྱི་ཁུལ་དང་རྫོང་སོ་སོའི་ཚོང་བ་མང་བོར་མཉམ་འབྲེལ་བྱས་པ་བརྒྱུད་ནས། མགོ་ལོག་ཁུལ་དང་མཚོ་ལྷོ་ཁུལ། རྨ་ལྷོ་ཁུལ་སོགས་སུ། བཟོ་གྲྭ་འདིའི་ཡན་ལག་བཟོ་ཚོང་ཁང་འགའ་རེ་གཉེར་དང་གཉེར་བཞིན་ཡོད། བཟོ་གྲྭའི་གྱོན་ཆས་སོགས་གང་ཡིན་ཡང་། རིགས་སྣ་ཚོགས་ཀྱི་རྒྱུ་སྤུས་བཟང་ཞིང་གོན་ཡུན་རིང་བ། ལྭ་བའི་རིན་གོང་བདེ་ལ་མིག་སྔར་མཛེས་པའི་ཁྱད་ཆོས་ཀུན་འཛོམས་ཀྱི། བོད་ཀྱི་གྱོན་ཆས་དེ་དག་ངེད་ག་ཡ་མཐུན་གཉེར་ཁང་གི་ལས་གཉེར་གཙོ་བོ་ཞིག་ཡིན། གཞན་ཡང་གལ་བོ་ཆེ་ལ་ནན་ཏན་ཆེ་ཚུལ་དུ་བྱས་ན། བཟོ་གྲྭ་འདི་བོད་ཀྱི་དཔལ་འབྱོར་འཚོ་བ་གོང་འཕེལ་གྱི་ཆེད་རྐྱང་རྐྱང་མ་ཡིན་པར། གོང་སྨྲས་ལྟར་རང་སློབ་གྲྭའི་རང་ཁ་རང་གསོའི་ནུས་པ་མངོན་འགྱུར་བྱ་བའི་སླད་དང་། དབུལ་ཕྱུག་སྙོམས་ལས་ཀྱི་བྱ་བར་སྐུལ་འདེད། དཔལ་འབྱོར་གྱི་ཐེམ་སྐས་གསར་བར་རང་དགར་བགྲོད་པའི་ཐབས་ལམ་ཞིག་བསྐྲུན་ཆེད། ནང་སྒོས་སུ་གངས་ལྗོངས་ག་ཡ་རེབ་གོང་ཡན་ལག་མཐུན་གཉེར་ཁང་ནི་རེབ་གོང་ཁྱིམ་རྒྱུད་ནས་ཤར་ཕྱོགས་སུ་གོམ་པ་100ཙམ་སོང་ན་ཐོན་ཐུབ། མཐུན་གཉེར་ཁང་འདིས་བོད་རང་གི་ཁྱད་ཆོས་ལྡན་པའི་བོད་ལྭ་སྣ་ཚོགས་དང་། ད་དུང་ཁྱེད་ལ་མཁོ་བའི་རྒྱན་ཆས་སྣ་ཚོགས་བཙོང་དང་བཙོང་བཞིན་ཡོད། མཐུན་གཉེར་ཁང་གི་ཞབས་ཕྱིའི་རྣམ་འགྱུར་བཟང་ཞིང་ཕྱོགས་ཀྱི་མགྲོན་པོ་མང་བོ་འཛུམ་གྱིས་བསུ། གྲོགས་པོ་ལགས། ཁྱེད་རང་ཁྱིམ་དུ་ཐོན་མ་ཐག་རང་ཁྱིམ་ལ་སླེབས་པ་འདྲ་བའི་ཚོར་བ་ཞིམ་པོ་ཞིག་སྟེར་ངེས་ཡིན། ཁྱེད་རང་གངས་ལྗོངས་ག་ཡ་རེབ་གོང་ཡན་ལག་མཐུན་གཉེར་ཁང་དུ་སླེབས་པར་དགའ་བསུ་ཞུ།